ཅེས་གོ་ཡ་ཡོད་མ་རེད། སྤེན་པ་ཚེ་རིང་ཁ་སང་ཨ་རི་གི་སྐོར་སྐྱོད་འགྲོ་ཁེ་ན་ཌ་མ་སླེབས་སྔོན་ལ་རོ། དོན་དག་རྡོག་རྡོག་ཟ་ཁང་གི་མེ་ནེཇ་མེན་གི་རོ་པི་གོ་བྱས་ཤག་ད་ང་ཚོ་གནས་ཚུལ་ག་རེ་ཆགས་སོང་། ཁྱེད་རང་ཚོ་གོ་ཡོད་པ་ར་ཅིག་ཡིན་ན། འདི་ག་ལ་མར་འགྲེལ་བཤད་བ་ལ་བྲིས་ན་ཡང་འགྲིག་གི་རེད། ད་གོ་མེད་པ་ར་ཅིག་ཡིན་ན། ང་ཚོ་བོད་པའི་གི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་བསྡད་མཁན་མི་སྣ་དེ་འདྲ་གལ་ཆེན་པོ་ཅིག་རེད་བ། ཟ་ཁང་ཅིག་ནས་རེད་བ། པི་དགོས་ཡའི་གནད་དོན་ཆགས་ཤག་གནད་དོན་དེ་ག་འདྲས་ཆགས་རེད་ཅེས་ཞུ་བ་ར་ཅིག་ཡིན་ན། ཨ་རི་དོན་གཅོད་ཀྱིས་ནིའུ་ཡོག་གི་ད་ལྟ་ཁོང་ཚོ་རྒྱུན་ལས་ཟུར་པ་ཆགས་ཚར་རེད་བ། རྒྱུན་ལས་གསར་པ་སླེབས་ཚར་རེད་བ། ནིའུ་ཡོག་གི་རྒྱུན་ལས་ཟུར་པ་ཚོ་གི་ཨ་ནི་ཚོགས་གཙོ་ལ་ཧོ་ཊེལ་གླ་ག་རྒྱུགས། ཧོ་ཊེལ་གླ་ག་རྒྱུགས་རེད་བ། ཧོ་ཊེལ་གླ་ནི་ཁོ་རང་ག་ཚོད་ཉི་མ་ག་ཚོད་གླ་དགོས་ན་འོ་འདི་གླ་ཤག་རེད་བ། དོན་དག་རྡོག་རྡོག་ཧོ་ཊེལ་ནང་ལོགས་ནས་གནད་དོན་ག་རེ་ར་ཅིག་ཆགས་ཡིན་ན་རེད་བ། ཧོ་ཊེལ་བུ་ཀིང་དང་པོ་དེ་དང་གཉིས་པ་དེ་བར་བུ་ཀིང་ཡར་མར་བྱས་ནས་རེད་བ། ཁོང་ཚོས་ཀྱི་འདི་ག་ལ་མར་མ་ཐོན། དུས་ཚོད་ལ་མར་མ་ཐོན་བ་བྱས། པི་གོ་བྱས་ཤག་ད་ཧོ་ཊེལ་ནས། བོད་པའི་གི་སྲིད་སྐྱོང་ཅིག་ཧོ་ཊེལ་ཆུང་ཆུང་ཅིག་གི་ད། ཧོ་ཊེལ་བརྩིས་ན་ད་ང་ཚོ་རྒྱལ་ཁབ་ཅིག་ལབ་དུས་གང་དགོས་ཅིག་མ་རེད་བ། ཧོ་ཊེལ་ཆུང་ཆུང་ཅིག་གི། ད་དེ་འདྲས་བྱས་ནས་རེད་བ། སྲིད་སྐྱོང་གི་པི་ནས་ཇེག་སན་ཧའིཊ་ལ་ཨ་ནི་ཁོ་རང་ཚོ་ལུང་པ་གཅིག་པ་ཕ་ཡུལ་གཅིག་པ་ལབ་དགོས་རེད་བ། ཆོལ་ཁ་གཅིག་པ་ལབ་ན་འགྲིག་གི་འདུག་ཨ་མདོ་གཅིག་གི་ནང་ལ་གནས་ཚང་གཡར་ནས་བསྡད་དགོས་ཡ་གི་གནད་དོན་ཆགས་འདུག་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ད་འདི་ཚོའི་རིགས་འདི་ཚོ་དངོས་གནས་ཁོ་རང་གཅིག་ཞབས་འདྲེན་རེད་བ། ཉི་མ་གཅིག་གླ་མེད་པ་ར་བྱས་ན་ཉི་མ་གཅིག་གི་གླ་ཆ་དངུལ་སྤྲད་ནས་ཕར་གླ་ཤག་ད་གང་མི་འདུག་བ། འདི་འདྲ་མི་གཅིག་གིས་མ་ཕུད་བར་དུ་ང་ཚོ་ངས་ལབ་ཀྱི་འདུག་བ། སྤེན་པ་ཚེ་རིང་མཉམ་དུ་ལ་ཁོ་རང་ད་གཅིག་སྣང་མེད།